སྣ་ཚོགས་ཁམས་བཟང་། ས་ག་ཟླ་བ་རེད། ད་དེ་རིང་ཁ་སང་ས་ག་ཟླ་བ་ཡིན་དུས་ཙམ་པ་ཡང་རོགས་པ་མང་པོ་ཅིག་གིས་ནི་ཟེར་འདུག་ག་རེ། ནམ་རྒྱུན་ཤ་ཟ་བསྡད་དུས་ཙམ་པ་ཡིན་པས་ན་ཨ་ནི་ད་ཁ་ལག་ག་རེ་བཟོ་ན་ཧ་གོ་མི་འདུག་ཟེར་གྱི་འདུག་བ། བྱས་ཙང་ཨ་ནི་ཁ་ལག་ཤ་མེད་ཁ་ལག་བཟོ་ཡ་དེ་ནི་སྟབས་བདེ་པོ་ཞེ་དྲག་རེད་བ། ཨ་ནི་ད་སྤྱིར་བཏང་ང་རང་ཡིན་པས་ན་ཁ་ལག་བཟོ་ཡ་གི་ལག་རྩལ་དེ་ཞེ་དྲག་ཟིན་མེད། ཡིན་ནའི་ལས་ད་ནམ་རྒྱུན་རྟག་པར་ཞིག་དེ་བཟོས་བསྡད་ཡ་ཆོག་ར། ཐབ་ཚང་འདི་ནང་ཡིན་པས་ན་བྱ་བ་འཚུབ་འཚུབ་ར་ཆགས་ཅིག་ཉི་མ་གཅིག་ལ་དུས་གཅིག་ད་བཟོ་ག་བྱེད་ཡོད་བ། བྱས་ཙང་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ན་ངས་ཁྱེད་རང་ཚོ་ལ་སྟབས་བདེ་ཐུག་པ། ཆོ་མེན་ཡོད་བ། ཆོ་མེན་ཐུག་པ་བརྔོས་མ་ཅིག་བཟོ་སྟངས་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་ཡིན། ནི་ཁྱེད་རང་ཚོ་ས་ག་ཟླ་བ་འདིའི་བར་དུ་ལ་མིན་ན་ཡང་ཁ་ཤས་ཅིག་ག་རེ་བཟོ་ན་བསམ་བསྡད་ནས་ཡོད་པ་འདྲ་ཅིག་ལ་ནི། ཕན་ཐོགས་ཡོད་པའི་རེ་བ་ཡོད། དང་པོ་དེ་ག་རེ་ལབ་ཡིན་ན་ནི་ང་རང་ཚོའི་ད་ག་རེ་བཙན་བྱོལ་སྤྱི་ཚོགས་ནང་ལ་ནི་བཟོས་གནང་རྒྱུ་གི་བཞེས་ཐུག་བཞེས་ཐུག་འདི་འབྱོར་བ་ཚང་མ་ལོ་ལ་ནི་དེ་འདྲས་ཅིག་བཙོས་ན། གལ་སྲིད་ཁྱེད་རང་མི་གཅིག་ཡིན་པས་ན་ཕྱེད་ཀ་བཙོས་ན་ད་འགྲིག་གི་འདུག་ནི། ད་སོ་སོ་མི་མང་ཉུང་ལྟ་ཡ་རེད་པ། གལ་སྲིད་ད་སོ་སོ་ནང་ལ་མི་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ཡོད་མིན་ན་ནི། སོ་སོ་མང་ཉུང་ལྟ་བྱས་བཟོ་ཡ་རེད་པ། ང་ཡིན་པས་ན་ད་ང་རང་ཤ་མེད་བཟོ་དུས་ཙམ་པ་ཡིན་པས་ན་ང་རང་གཅིག་པུ་རེད་པ། བྱས་ཙང་ནི་དེ་ཕྱེད་ཀ་ཕྱེད་ཀ་ལས་ཉུང་ཙམ་ཞིག་འགྲིག་གི་འདུག་རེད་པ། ལྟོ་ཐུན་གཉིས་བཟོ་བྱེད་ཀྱི་ཚད་ད་ནི་ད་ལྟ་ཅིག་ཟ་རེད་པ། ཉིན་གུང་ནི་དགོང་དག་ཡང་དེ་ཟ་ཡ་རེད་བྱས་ནི་དེ་ཕྱེད་ཀ་མན་ཙམ་ཞིག་ནི་འགྲིག་གི་འདུག་བྱས་ཙང་ནི་དེ་རིང་ཐུག་པ་དེ་བཙོས་བཞག་ཡོད་དེ། ཨ་ནི་ཐུག་པ་ནང་རྒྱབ་པའི་གི་ངས་ཚལ་དེ་ཚོ་གྲ་སྒྲིག་བྱས་ཡོད་དོ། ཨ་ནི་ཚལ་དེ་མིན་ན་ད་ལྟ་པད་ཚལ་ཡོད་པ། པད་ཚལ། ད་ལྟ་སྦེང་ལོར་ཡིན་མིན་ན་ཚལ་དེ་གོང་ཆེན་པོ་བྱེད་ཀྱི་འདུག་པད་ཚལ་དེ་ཡིན་མིན་ན་པོག་ཅོའི་ལས་ཞུ་དོ་འོང་དེ། ཨ་ནི་གཞིས་ཆགས་ཁག་ལ་ཡིན་མིན་ན་ཆག་པ་ཆག་པ་ལོག་དེ་ཚོ་གོང་ཆུང་ཆུང་ཞུ་དོ་གོང་ཚད་དེ་ངས་བྱས་བཞག་ནས་ལས་ཁ་ནམ་ད་པོག་ཅོའི་དེ་ཞུ་ལོ་ཡ་ཡིན། ནས་ཡིན་མིན་ན་ཀེབ་སི་ཀམ་ལབ་རེད་པ། ཚལ་ལྗང་གུ་ཞུ་བ་སོ་ལོ་སྔོན་པོ་ལབ་རེད་པ། ང་རང་ཚོ་བོད་པའི་སྐད་ནང་བཤད་པ་ཡིན་ན་ཚལ་སོ་ལོ་སྔོན་པོ་ཀེབ་སི་ཀམ། འདི་ཞིབ་ཞིབ་ཞུ་ཐུབ་ཅིག་ལོ་ཡ་ཡིན། དེ་ནས་ཡིན་པས་ན་ད་ལྟ་དྲི་མ་ཞིམ་པོ་ཞུ་བ་ཚལ། འོང་འདི་ཏིས་ཞུ་འོང་འདི་བྱས། ཨ་ནི་བཙོང་ཊོ་མེ་ཊོ་གཏུབ་བྱས་བླུགས། ཨ་ནི་སྟབས་བདེ་པོ་ཞེ་དྲག་རེད། འོང་རྒྱ་ཤ་ཨ་ནི་ཚལ་གཏུབ་ཡིན་ད། དེ་ཡིན་པས་ན་ཨ་ནི་པ་བཀྲ་ཤིས་ལགས་ཡོད་བཟོས་ཀྱོག་གི་ཐུག་པ། ཐུག་པ་བཙོས་བཞག་ཡོད། ཨ་ནི་ཐུག་པ་ད་ཚོས་མ་ཚོས་དེ་ངས་ཞེ་དྲག་ཧ་གོ་མི་འདུག་ཏིས་ཞིག་མང་བཙོས་བཞག་བྱས་ཙང་ད་ཚོས་པའི་བཟོ་ཞུ་ཐུབ། ཨ་ནི་ཕ་གིར་ཡིན་པས་ན་ངས་བ་དམ་བརྔོས་བཞག་ཡོད་པ། ད་ལྟ་ཆུ་བཤལ་བཏང་ཡིན་པ། ཆུ་བཤལ་མ་བཏང་མིན་ན་གང་ལ་ཚོགས་པ་འདྲ་ཡོད་རེད་པ། འོང་དེ་ཆུ་བཤལ་བཏང་། ཨ་ནི་ཆུ་དེ་སྐམ་ཚར་སོང་། སྣུམ་དེ་ཞུ་ལུ་ཡོད་རེད་ཤག་འདི་སྣུམ་དེ་ཞུ་ལུ། སྣུམ་མང་པོ་མ་བཏང་། ཁོ་ར་ཏིས་ཐེ་སྣུམ་མང་པོ་ཟས་ན་ཡང་དེ་ཆུ་དང་གོ་ནང་དུ། ཞི་མེ་རྒྱ་ཞི་མེ་རྒྱ་ད། ཨ་ནི་དེ་དཀྲུག་དཀྲུག་ཞིག་དང་སྣུམ་དེ་ཞུ་ལུ་བ། ཁོ་རང་ཚང་མ་ལོ་ལ་ཁོ། སྣུམ་དེ་ཞུ་ཞུ་ཨ་ནི་དུ་བོར་ད། ཨ་ནི་ཐུག་པ་ནང་བ་དམ་བླུགས་ཟ་ཡ་དགའ་པོ་ཞུ་བ་ཡིན། གལ་སྲིད་ཁྱེད་རང་བ་དམ་དགའ་པོ་མེད་ན་བ་དམ་བཟོ་གི་མ་རེད། ང་ཡིན་ན་ཡང་ག་རེ་ཐུག་པའི་བཟོ་འདྲ་དང་ལེ་བིན་བཟོ་འདྲ་ཟ་དུས་ཡང་བ་དམ་མེད་ན་ཅིག་རེད་ཤག་ག་རེ། ཐུག་པ་ཁོ་ཡོད་ཀྱང་མ་རེད་ད། ཅིག་ཆོ་མེན་བཟོ་འདྲ་ཡོད་ར། ཐུག་པ་བརྔོས་མའི་བཟོ་འདྲ་ཟ་དུས་བ་དམ་བྱུང་ན་ཡང་ཅིག་འདུག་ཡང་མེད་ན་ཡང་ཚང་མེད་རྒྱུ་བཟོ་ཞིག་འདུག་འོ་འདི་ནི་ཐུག་པ་དེའི་ཆེད། ཐུག་པ་དེའི་ཆེད་ན་ཅིག་ག་ས་བ་དམ་དེའི་ཆེད་ནས་མེད་དུ་མི་རུང་བ་ནི་ང་རང་གི་ཇ་དགའ་ཤོས་ཅིག་ངས་ཇ་བསྐོལ་ཡོད་པ་དེ་ཇ་ཅིག་འདུག་ཨ་མ། ཇ་དེ་ཞིམ་པོ། ད་ཁོ་འདུག་སྟེ་ར། པ་བཀྲ་ཤིས་ལགས་བཟོ་རྒྱུ་ཐུག་པ་དེ་འདུག་སྟེ་ར། དེ་ཞིག་ཚོས་ཡོད་རྒྱུ་བཟོ་ཞིག་འདུག་ར། བྱས་ཙང་ཨ་ནི་ཐུག་པ་དེ་མར་བཙགས་བྱས་ད་སི་ནས་ཚལ་བརྔོ་ཡ་འགོ་བཙུགས་རྒྱུ། ཨ་ནི་འདི་འདྲས་བྱས་ཏེ། ག་རེ། ཆུ་དྲོ་ཡ་ཡོད་རྒྱུ་བྱས་ཤིག་སྙིང་པོ་ཡོད་རྒྱུ་བྱས། ཨ་ནི་ཐུག་པ་བཙོས་ཀྱོག་དེ་འདི་ན་བླུགས་ཡོད་ད་ན་བཙགས་ཀྱི། ཐུག་པ་དེ་ཞེ་པོ་ཚོས་ད། ཆུ་བཤལ་ཞིག་དང་། ཨ་ཡ། འདི་ག་ལ་བཞག་རྒྱུ། ཨ་ཡ། ད་ང་ཚོའི་ཐུག་པ་འདི་དེ་རིང་ཡག་པོ་ཚོས་ཚར་འདུག་ཁ་ཤས་སྣུམ་བླུགས་འདུག་ཡང་ང་སྣུམ་ཞེ་དྲག་ཟ་ཡ་དགའ་པོ་མེད་པ་བྱས་ཙང་སྣུམ་མ་བླུགས་འགྲིག་གི་རེད། ཨ་ནི་ཆུ་བཤལ་ཞིག་བརྒྱབ་ན་འཇམ་འདུག་ཁ་ཤས་ཡང་སྣུམ་མང་པོ་ཟ་ཡ་དགའ་པོ་འདུག་ང་སྣུམ་མང་པོ་མང་པོ་ཟ་ཡ་དགའ་པོ་ཞེ་དྲག་མེད་པ་འོང་གི་རེད། ཐུག་པ་དེ་འདུག་བཞག་ད་ལས་ཀའི་ནང་ནས་གལ་ཆེ་ཤོས་དེ་གཅིག་གྲུབ་ད། ཐུག་པ་བཙོས་ཡ་དེ། ཐུག་པ་བཙོས་ཚར་བ་ནི་ད་ལྟ་སོ་སོའི་ཚལ་ཅོ་མ་རེད་པ། འོང་དེ་སྔོན་མ་དེ་ཚལ་དེ་བརྔོ་ཡ་ད། འོ་ཡ། ཨ་ནི་ཧ་ཡང་གི་ཆུ་དེ་ཚོ་སྐམ་བཅུག་ནས་མ་གཞི་ཡང་སྣུམ་བླུགས་ར་ཚ་ཚ་ཚ་ལ་ནི་འཐོར་སླེབས་འདུག་འཐོར་སླེབས་ན་ལག་པའི་སྒང་དང་གདོང་ཁ་འཐོར་ར་ཚ་པོ་ཤ་བོར་གྱི་འདུག་དེའི་བར་དུ་ཇ་ཅིག་བཏུང་། གནམ་གཤིས་ཚ་པོ་ཡིན་ནའི་ཇ་དེ་དངོས་གནས་ཞིམ་པོ་འདུག་ད། ང་ནམ་རྒྱུན་ཀོག་དང་ཇུས་རིགས་ཡོད་པ་ཤིང་ཏོག་ཁུ་བ་འགྱིག་དམ་ནང་བླུགས་རྒྱུ་ཇ་བཏུང་ཡ་དགའ་པོ་མེད་པ་ག་ཅན་ལབ་ཡིན་ན། གང་ཇ་བཏུང་ཡ་དགའ་པོ་བྱུང་ནི། མཚམས་མཚམས་ཀོག་ལས་དེ་ཞག་རྩི་ཆེན་པོ་འདྲ་ཟས་ཡ་མ་དྲོད་ཤོས་བྱེད་པ་དེ་སྒོ་ནང་འདྲ་ཞིག་ཞེ་མེད་སྐྱབས། གྲང་སིལ་སིལ་འཐུང་སྙིང་བྲོ་འདུག་ནམ་རྒྱུན་མང་ཆེ་ཇ་དང་ཆུ་བཏུང་བསྡད་ཡོད་ནང་ལ། ཨ་མ་ཞིམ་པོ་འདུག་ཆུ་དེ་ཚོ་མ་ཤོད། སྐམ་མགྱོགས་ཡོད་ར། ཞོར་བ་དམ་འདི་དཀྲུག་དཀྲུག་ཞིག་དང་། བ་དམ་འདི་བརྔོས་དུས་ཙམ་པས་ཁྱེད་རང་ཚོ་ཡིན་པས་ན་མི་ཁ་ཤས་སྣུམ་མང་པོ་ན་སྐྲག་འདུག་སྐྲག་མ་སྣུམ་འདི་བླུགས་འདུག་དཀྲུག་དཀྲུག་དང་ད་ཚིག་དཀྲུག་མ་ར། ཨ་ནི་ཡག་པོ་ཆགས་འདུག་ནས་སི་པན་དགའ་པོ་ཡོད་པས་ན་ཨ་ནི་སི་པན་ཅིག་བླུགས་ར། སི་པན་མང་པོ་ཞིག་ཟ་མི་འདུག་མང་པོ་ཟས་ར་ནི་ཕོ་ཚ་འདུག་སྣུམ་ཏིས་མང་བླུགས་ཆོག་མེད་ར། ཞུ་བླུགས་ད་ད་དེ་རིང་། ཨ་ཚ་ཚ་ཚ། སི་པན་ཆུ་ཕྱེ་དང་ར་འོང་འཐོར་ཏེ་ཤི། ན་ཅི་མ་ཏིས་ཞུ་སེ་སི་མི་ལ་ལ། ཅི་ཞིམ་པོ་ཞུ་དོ། འདི་དཀར་པོ་ཞུ་བ། ཨ་ཨམ་ལ། འཐོར་ལེ་ད། འོ་ཡ། ད་སེ་སི་མི་དེ་ཁྲོ་བོ་རེད་པ། ཏིལ་དེ། ནི་སོ་སོའི་དེ་བྱས་ད་ས། སོ་སོའི་ཤ་མེད་འདི་ཡོད་མ་རེད་པས། སོ་སོ་ག་རེ་དགའ་པོ་ཡིན་ན་ངས་ནི་དེ་བླུགས་ཡོད་པ། ག་རེ་ད་ནི་པའུ་ཌར་བླུགས་རེད་པ། སོ་ནག་པན་ཚོ་གི་ཞིབ་ཞིབ་བཟོ་རྒྱུ་དེ་དེ་ཆུ་བླུགས། ཨ་ནི་ཚྭ་མང་ཉུང་། ཚྭ་ཞག་བླུགས་ཡ་ཧ་གོ་མེད་ད། ཚྭ་མང་ཉུང་སོ་སོའི་ལྕེ་ལེར་ལྟ་རྒྱུ། ནི་ནམ་རྒྱུན་སོ་སོ་ཤ་ན་ཚྭ་མང་པོ་ཟ་ཡོད་ན་ཚྭ་མང་པོ་བླུགས་རེད་པ། ཚྭ་དེ་སུ་ཉུང་ཟ་ན་ཡག་པོ་རེད་ཟེར། ཁྲག་ཤེད་དང་ཚོ་ཡག་པོ་མ་རེད་ཟེར་དོ། ཨ་འདི་ཨེ་མ། Black pepper ལས་བྱོ། ང་བླུགས་ཡས་བྱོས་མ་གཏོགས་ཤ། ཨ་དེ་ནས་རྫོགས་ཤག་བླུགས་ཡས་མེད་པ་བྱས། ཨ་ནས་ད་བཙོང་འདི་རྒྱབ། ནས་དེ་ཆུ་བླུགས་ར་དེ་རིང་ག་རེ་ginger garlic paste ལས་བྱོས་པ་ང་ཚོ་རྒྱ་གར་ནང་ལ་ཡིན་པས་ན། འོ་འདི་དེ་ཆུ་བླུགས་ཡིན་ད། བྲོ་བ་ཡག་པོ་ཡོང་ཡ་ཆེད་དུ། ཨ་ནོ་ཨམ་ལ་སྐྱེ་ཤི་སྐྱེ་ཤི། བཙོང་ཐུབ་ས་ནོ་བཙོང་ཐུབ་ཇོ་མ་མ་ཨའུ། སྐྱེ་ཤི། ཨ་ལ་སྐྱེ་སྐྱེ་ཏོ་ས། ཨ་ཏོ་ཏོ་ཨ་ཏོ་ཏོ་ཨམ་ལ། མི་འཐོར་སོ། མི་ཆུང་ཆུང་བཏང་ནས་འཐོར་གྱི་ཡིན། ཨ་ཙི་ཙི། ཁ་ལག་ལས་བཟོས་སྣུམ། རྨ་རྒྱབ་ནས་ཨ་ཙི་ཙི། ཨ་འདི་ཆུ་ཆུ་ཞིག་དང་། བཙོང་འདི་ཡག་པོ་ཚོས་བྱུང་། བ་དམ་འདི། ཡག་པོ་ཞིག་ཆུ་ཆུ་དང་། འོ་ཡ་བཙོང་འདི། ཅི་སི་ཡག་པོ་ཚར་བ། ཨ་ནི་ཊོ་མེ་ཊོ་རྒྱབ། སོ་སོ་ཊོ་མེ་ཊོ་དགའ་པོ་མེད་ན་ཡང་རྒྱག་མ་ད། ང་ཤ་ཡང་ཊོ་མེ་ཊོ་བླུགས་ན་ཞིམ་མི་འདུག་ཟེར་ད། ང་ནི་ཊོ་མེ་ཊོ་བླུགས་ན་དེ་ཞིམ་པོ་ཞིག་དམིགས་བསལ་མཐུག་པོ་རེད་པ། ཆོ་མེན་སི་ལུས་ཙི་མེད་ཡང་དེ་སི། ཉག་ཉོག་ཉག་ཉག་འགྲོ་ཞིག་ཁོ་ཡོད་མགྱོགས་སུ་ཞིམ་འདུག་ཊོ་མེ་ཊོ་དེ་ཡག་པོ་ཞིག་ཕ། འཕྲོག་བཅུག་ཚོས་བཅུག་དེའི་པ་རུ་དེ་སོ་སོའི་ཚལ་དུ་གཏུབ། ཡག་པོ་ན་ཚོ་ཊོ་མེ་ཊོ་ཨོ་བསྡུར་ཚར་དོ། ཊོ་མེ་ཊོ་བསྡུར་ཚར་སོང་ནི། ད་ངས་ཡོད་ན་མེད་ན་འདིར་ད་ལྗང་མྱུག་དེ་ཞིམ་པོ་ཞིག་འདུག་ནས་འོ་རོ་ཇ་པན་གྱི་རེད་ཤི་ཉི་ཧོང་གི་སོ་ཡ་སོ་སི་ལྗང་མྱུག་འདི་དེ་མང་སུ་བླུགས། བྲོ་བ་ཡག་པོ་ཞིག་འདུག་ནས། ཞིམ་པ་ཅིག་མེད་ད་བླུགས་ཡ་ཅིག་དམིགས་བསལ་གྱི། ཡག་པོ་ཞིག་ངོས་པ། མཐུག་པོ་ཚོས་ཚར་བ་དེ་ཚོ་ཡག་པོ་མ་ཚོས་ན་ཡང་ཞིམ་པོ་མི་འདུག་ཨ་དེ་ནས་གཏུབ་ ཚ་སྐྱོ་གི་སི་པན་ཟ་སི་པན། སོལ་སྔོན་པོ་དང་ནི་དེ་ཚོ་བླུགས། ཚལ་དེ་ཚོ། ཆེན་པོ་ཆེ་ཞིག་ད་ནི་དེ་ཚོས་ཤིག་དེ་ཡག་པོ་བྱུང་བ་རེད་ད་རེད། ནི་པད་ཚལ་དེ་བརྒྱབ་སྟེ། པད་ཚལ་ཐ་མ་རྒྱག་ཡས་དེ་ལབ་སང་ཚུད་དོ། པད་ཚལ་ལས་དེ། ཚལ་མང་པོར་ཆགས་སོང་། ལྷག་མ་ལ་ནི་སང་ཉིན་ཟ་ཆོག་ར། གཞན་པ་རྟག་པར་ཁ་ལག་བཟོས་པའི་དཀའ་ལས་དོ། བཟོ་དུས་མི་གཅིག་ལ་མང་སང་སང་བཟོས་ར་ནི་ག་ལེ་ག་ལེ་ཟ་ཆོག་ར། ཐེངས་མ་གསུམ་ཟ་ཡོད་རྒྱུ་ཆེ། ཐེངས་མ་གསུམ་ལས་མང་ཟ་ཡ་མ་ད། ད་ལྟ་གཅིག་ཟ་ར། དགོང་དག་གཅིག་ཟ་ར། སང་ཉིན་ཉིན་གུང་གཅིག་ཟ་ར་ཚར། ལྷག་ནི་གཡུག་ཡ་དོ་སྡིག་པ་བསགས་རེད། ངས་དོ་ཆེན་བཞག་ཡ་དོ་དེ་ཟེར། ཚར་རེད་ནི་ཐུག་པ་རྒྱབ། འོ་ཡ་ད་ཁོ་ན་ཚོ། ཚལ་བརྔོས་ཚར་སོང་། ད་ཐུག་པའི་ཁ་རྒྱབ་ནས་ཟ་ད། ད་སོ་སོ་དགའ་ཤོས་བྱས་ཀྱི་ཐ་ལི། ཅིག་ཁྱི་སྟོང་པ་བྱས་འདི་ག་ལ་ཐུག་པ་ཞིག་རྒྱབ། ཐུག་པ། ནག་པོ་འགྲོ་ཞིག་འདུག་འདི་ག་ཚལ་ཞིག་རྒྱབ། འདི་ག་གྲ་སྒྲིག་བྱས་པའི་སྒོག་ཆུ། འདི་ཞུ་ལོ། འོ་མ་རེད། འདི་ག་ལ་བརྔོས་པའི་བ་དམ་བརྔོས་མ་དེ་རྒྱབ། ཚ་ཤ་མེད་ཐུག་པ། ནང་ལ་བཟོས་པའི་སྟབས་བདེའི་ཤ་མེད་ཐུག་པ། ཞི་ཐུག་མཆོད་པ་ཕེབས་ཤོག་ནང་ལ་བཟོས་པའི་སྟབས་བདེའི་ཐུག་པ་མཆོད་པ་ཕེབས་ཤོག་ད་ཐུག་པ་ཟ་རྒྱུ། དཀྲུག་དཀྲུག་བྱེད་དང་། ཞིམ་པོ་ཡོད་རེད་ཤག་སོ་སོའི་ནང་བཟོས་རྒྱུ་གཙང་མ། འཚོ་བཅུད་དང་ལྡན་པ། དེ་ཞིག་དགོས་རེད་མ་གཞི། འགྲོ་སོང་ཆུང་ཆུང་། གཟུགས་པོ་ལ་མ་གནོད་པ། སི་པན་རྒྱག་སྙིང་བྲོ་ན་སི་པན་སྐྱོན་རོགས་གནང་། དེ་རིང་ང་ཕོ་བདེ་མོ་འདུག་སི་པན། ཞིམ་པོ་ཆགས་ཤག་ཞིབ་ཏུ་ཉུང་ཉུང་། མ་ས་ལ་ལབ་པ་ཤ་མེད་འདྲ་མ་འདྲ་མེད་རྒྱུ། གཙང་མ། མགྱོགས་པོ། བ་དམ་རེ་ཞིམ།